ལྷན་རྒྱས་སྐུ་ཁམས་བཟང་། ད་ཚང་མས་མཁྱེན་གསལ་རེད། དེང་སྐབས་རྒྱ་གར་ནང་ལོགས་ལ་ཡ་རྒྱ་ནག་གྲོང་ཁྱེར་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་19གི་ནད་རླབས་གཉིས་པ་དེ་སླེབས་བྱས། ཉི་མ་ཉིན་རེ་ལ་ཡ་ནད་པ་འབུམ་ལྷག་དེ་འདྲ་ཐོན་བྱས། སྨན་ཁང་ནང་ལོགས་ལ་ཡ་ཉལ་ཁྲི་མ་རག་ཡ་རེད། ད་ག་ནང་བཞིན་གྱི་སྨན་མ་རག་ཡ་རེད། ཨོག་སི་ཇན་མ་རག་ཡ་རེད། ད་དེ་ཚོ་གི་སྨན་བཅོས་མཐུན་རྐྱེན་ཐོག་ལ་ཡ་ཧབ་སུ་མ་ཐུབ་པའི་གི་གནས་སྟངས་ཧ་ཅང་ཛ་དྲག་པོ་འདུག་ཆགས་ཡོད་རེད། དེ་འདྲ་སོང་ཙང་ད་རིང་ང་ཚོས་རྒྱ་ནག་གྲོང་ཁྱེར་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་19འི་ནད་རླབས་གཉིས་པའི་སྐོར་ལ་ཡ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་སྨན་རམས་པ་ཟླ་བ་རི་བཀྲ་ལགས་གདན་འདྲེན་ཞུས་བྱས། བོད་ཀྱི་གསོ་བ་རིག་པའི་ཐོག་ནས་གཉན་རིམས་འདིའི་གི་སྔོན་འགོག་དང་ཨ་ནི་གསོ་བཅོས་ཐོག་ལ་ཡ་བཅར་འདྲི་བྱས་ཡིན། ཨ་ནི་སྨན་རམས་པ་ཟླ་བ་རི་བཀྲ་ལགས་ཨ་ནི་ད་རིང་ང་ཚོ་ལས་རིམ་འདི་ནང་ཕེབས་པ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ང་ཚོ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་རེས་ཀྱི་དྲ་རྒྱ་གཟིགས་གནང་མཁན་ཚང་མ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་དེ་ཕྱག་ལས་གནང་མཁན་ཚང་མ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་བྱས། ཨ་ནི་ད་རེས་དེ་གོ་སྐབས་གནང་བ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། ལགས་སོ་ཨེམ་ཆི་ལགས། ད་ཨེམ་ཆི་ལགས་ལ་ཡ་བཀའ་འདྲི་ཞུ་ཡས་དེ་ད་ལྟ་དང་པོ་དེ་ང་ཚོ་འདི་ཆགས་བསྡད་ཀྱི་འདུག་ད་ད་ལྟའི་ཆ་ལ་ཡ་ད་ལྟ་རྒྱ་གར་གཙོས་པའི་གི་ཡུལ་གྲུ་མང་པོ་ཅིག་ནང་ལོགས་ལ་ཡ་ཏོག་དབྱིབས་གཉན་རིམས་19གི་ད་ནད་ཡམས་དེ་འདུག་ག་ལོ་ཛ་དྲག་པོ་ཞེ་པོ་ཅིག་གི་གནས་སྟངས་ཆགས་བསྡད་ཡོད་དུས། ད་བོད་ཀྱི་གསོ་བ་རིག་པའི་ཐོག་ནས་ད་ནད་ཡམས་འདི་གི་ད་སྔོན་འགོག་རེད། ད་ག་ནང་བཞིན་བཅོས་ཐབས་རེད། འདིའི་ཐོག་ལ་ཡ་ཅིག་ཐབས་ལམ་འདྲ་ག་རེ་ག་རེ་ཡོད་རེད་ལགས། རེད། ད་སྤྱིར་བཏང་གི་འཛམ་བུ་གླིང་ནང་ལོགས་ལ་གསོ་བ་རིག་པའི་ཨ་ནི་གསོ་བ་རིག་པའི་བསྟན་པ་དེ་འདྲ་མ་འདྲ་མང་པོ་ཡོད་རེད། ཡིན་ནའི་ད་བོད་ཀྱི་གསོ་བ་རིག་པའི་སྒང་ནས་བཤད་པ་ཡིན་ན་ལོ་སྟོང་ཕྲག་སྔོན་ནས་མར་ཅིག་གི་ཨ་ནི་གཏན་འབེབས་བྱས་བཞག་འཇོག་གི་ཨ་ནི་མ་འོངས་འབྱུང་འགྱུར་ལ་ཡང་ན་ཚ་འདྲ་མ་འདྲ་ག་རེ་ཡོང་གི་ཡོད་མེད་ཨ་ནི་སྔོན་ཚུད་ནས་མར་ཅིག་གཏན་ལ་ཕབ་བྱས་ཨ་ནི་བཞག་བཞག་འཇོག་གི་གཞུང་ཆེན་པོ་ཅིག་རེད། གཞི་རྩའི་ད་ང་ཚོ་གི་ན་ཚ་གྲང་བའི་ན་ཚའི་རིགས་དེ་ཚོ་ད་སྔ་ས་ནས་མར་ཡོད་བསྡད་འཇོག་བྱས། ད་ཚ་བ་ལས་བརྒྱུད་པའི་གི་ན་ཚའི་རིགས་དེ་ཚོ་ཚང་མ་ག་རེ་ཟེར་དགོས་རེད། ཕྱིས་སུ་ཨ་ནི་ཅིག་གི་ང་ཚོའི་སྤྱི་ཚོགས་འགྱུར་འགྲོས་དང་ཨ་ནི་ཁོར་ཡུག་སྲུང་སྐྱོབ་དང་མང་པོ་ཅིག་ལ་འབྲེལ་བ་ཆགས་ནས་ཨ་ནི་འདི་འདྲས་ཀྱི་སྟེང་ནས་ཨ་ནི་ན་ཚ་མང་པོ་ཅིག་ཡོང་གི་རེད། ཨ་ནི་འདི་དུས་སོ་སོ་སོའི་ཨ་ནི་ག་རེ་ཟེར་དགོས་རེད། སྲུང་སྐྱོབ་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད་ཟེར་ནས་ཨ་ནི་མར་ཅིག་སྨན་གཞུང་ནང་ལོགས་ལ་མར་སྔ་ས་ནས་གཏན་འབེབས་བྱས་བཞག་འཇོག་དཔེ་ཆ་བཞག་ན་འདི་འདྲའི་འདྲ་བོ་ཅིག་གསུངས་ཡོད་རེད། ལན་གཅིག་ལྔ་བརྒྱའི་ཐ་མར་བབས་དུས་ན། འབྱུང་པོ་རྣམས་ཀྱིས་ཨ་ནི་གློ་བུར་ཡེ་འབྲོག་གཏོང་། མ་མོ་མཁའ་འགྲོས་ནད་ཡམས་ཡམས་སུ་འབེབས། མུ་སྟེགས་གདུག་པའི་རྫས་ཀྱི་སྦྱོར་བ་བྱེད། དེ་དུས་བདག་གཞན་བསྲུང་བ་ཤིན་ཏུ་གཅེས་ཟེར་ནས། བྱས་ཙང་གི་ཅིག་སྔ་ས་ནས་ད་མ་འོངས་པ་ན་ཚ་དེ་འདྲ་ཡོང་གི་ཡོད་པ་དེ་སྔོན་ནས་མར་གཏན་འབེབས་གནང་ནས་ཨ་ནི་དེ་དུས་སྲུང་སྐྱོབ་བྱེད་དགོས་དུས་ཙམ་པ་ད་སྲུང་སྐྱོབ་འདྲ་པོ་དེ་ག་རེ་ག་རེ་ག་འདྲས་བྱེད་དགོས་རེད་བྱས་པ་ཡིན་ན་ཨ་ནི་ད་ན་ཚ་དེ་མར་ཅིག་ནད་དུག་ཁ་རླངས་དེ་བདུག་པ་སྤྲིན་དུ་འཁྲིགས་ཡོང་གི་རེད། ཨ་ནི་རླུང་ཤོག་ལྡན་པས་ཨ་ནི་ཕྱོགས་ཀུན་ཏུ་རྒྱུག་འགྲོ་གི་རེད། ཨ་ནི་བར་སྣང་ཁམས་ནས་ཨ་ནི་བ་སྤུ་སྣ་སྒོ་ལ་རྒྱུག་འགྲོ་གི་རེད། ཨ་ནི་དེ་དུས་ཨ་ནི་སོ་སོའི་སྣ་ཁུང་ལ་ཡར་གྲི་ཕོག་པ་ཙམ་ཅིག་གིས་ཨ་ནི་ཡམས་ཐབས་ཀྱི་སྒོ་ནས་ཨ་ནི་རྒྱ་ཆེན་པོ་ཁྱབ་འགྲོ་གི་རེད། བྱས་ཙང་སྔ་ས་ནས་མར་གཏན་འབེབས་དེ་འདྲ་གནང་བྱས་ནས་མར་གསུངས་ཡོང་བ་རེད། བྱས་ཙང་ད་ད་ལྟའི་དུས་ཚོད་ལ་ཡ་ད་ག་ནང་བཞིན་གྱི་ཡོང་དེ་བར་བར་སྣང་ཁམས་ནས་ཅིག་ཁ་རླངས་བརྒྱུད་ནས་ཨ་ནི་སོ་སོ་སོའི་སྣ་ཁུང་དང་ཨ་ནི་ཁ་མིག་བརྒྱུད་ནས་ཨ་ནི་ན་ཚ་དེ་ཤུགས་ཆེན་པོ་འགོས་འགྲོ་དུས་ཙམ་པ་བྱས་ཙང་ད་སོ་སོ་སྲུང་སྐྱོབ་བྱས་དེ་གལ་ཆེན་པོ་ཡིན་དུས་ཙམ་པ་ད། སྲུང་སྐྱོབ་ག་འདྲས་བྱེད་དགོས་རེད་ཟེར་ནས་ཨ་ནི་དེ་སྨན་གཞུང་ཁོ་རའི་ནང་ལ་མར་གསུངས་ཡོད་རེད། ལྟོ་སྟོང་སེམས་ཞུམ་དུས་སུ་ནད་དྲི་སྲུང་། ཞོགས་ཀས་ད་གྲོད་ཁོག་ལྟོགས་པ་ཡིན་པ་དང་ཨ་ནི་ཅིག་ལས་ཀ་དཀའ་ལས་ཁག་པོ་བྱས་སེམས་ཞུམ་བསྡད་དུས་ཙམ་པ་ཨ་ནི་ན་ཚ་དེ་ཨ་ནི་ག་རེ་ཟེར་འགོས་ཡས་དེ་ཨ་ནི་མགྱོགས་པོ་ཡོང་གི་རེད། ཨ་ནི་དེ་དུས་འགྲངས་ངོམས། ཁ་ལག་ཟ་ཡས་དེ་ཚོ་ཏག་ཏག་ཡག་པོ་ཟ། སྐོམ་འཐུང་ཡས་དེ་ཚོ་ཡག་པོ་བཏུང་། འགྲངས་ངོམས། ཨ་ནི་སྲུང་བའི་དཔའ་སྐྱེད་དེ་དུས་བལྟ། ཨ་ནི་སྲུང་བ་དེ་འདྲ་མང་པོ་བལྟ་ཡས་དེ་འདྲ་ཡོད་རེད། དེ་ཚོ་ཡིན་གཅིག་མིན་གཅིག་བལྟ་དགོས་རེད། བལྟ་བྱས་ཨ་ནི་སོ་སོའི་སེམས་ལ་ཡང་དཔའ་སྐྱེད་དགོས་རེད་ཟེར་ནས་དེ་གསུངས་ཡོད་རེད། སྔོན་མ་ཡིན་ན་ད་ད་ལྟའི་དུས་ཚོད་ལ་ཡང་ད་ཅིག་ག་རེ་ཟེར་དགོས་རེད། ཕྱི་ལོགས་ལ་འགྲོ་མི་དགོས་ཅིག་ནང་སོ་སོའི་ནང་བསྡད་ཡས་དང་ད་ག་ནང་བཞིན་ཁ་རས་རྒྱག་ཡས་དང་གཙང་སྦྲ་འཕྲོད་བསྟེན་བྱེད་ཡས་དང་དེ་ཚོ་ཚང་མ་ད་དེང་དུས་ཧ་མ་གོ་ཡས་ཡོད་མ་རེད། མང་པོ་ཅིག་རྒྱ་སྐྱེད་ག་རེ་ཟེར་དགོས་རེད། ད་ཡོངས་གྲགས་འདྲ་བོ་ཆགས་ནས་ད་མི་གིས་དོ་སྣང་མ་བཞག་ཅིག་ལེ་ལོ་འདྲ་བོ་བྱས་པ་མ་ཤོད་ཅིག་ད་སྔོན་མ་ཟླ་ཉིན་ལོ་འདྲ་བོ་ཡིན་ན་ད་དང་པོ་དུ་བ་ཟླ་ཚོད་འདྲ་བོ་ཡིན་ན་ད་གསར་རྐྱང་ཁོ་ག་རེ་ཟེར་དགོས་རེད། ན་ཚ་དེ་གསར་པ་ཡོང་དུས་ཙམ་པ་ག་རེ་བྱེད་དགོས་ཡིན་ན་བསམ་བསམ་འདྲ་བོ་ཅིག་ཡོད་རེད་བ། ད་ད་ལྟ་ལོ་གཅིག་ལྷག་ཕྱིན་ཡོང་དུས་ཙམ་པ་ད་སྲུང་སྐྱོབ་སོ་སོ་སོའི་སྲུང་སྐྱོབ་བྱེད་ཡས་ཀྱི་གནས་ཚད་དེ་ག་རེ་ཟེར་དགོས་རེད། ཚང་མས་མ་ཤེས་པ་མེད་པ་འདྲ་བོ་ཅིག་ཁོ་ཆགས་བསྡད་ཡོད་རེད། ཡིན་ནའི་ད་དོ་སྣང་བྱེད་དགོས་མ་རེད་མ་ཤོད་ཅིག་ཅིག་ད་དུ་བ་གཙང་སྦྲ་འཕྲོད་བསྟེན་བྱས་རོགས་ད་མི་མཉམ་དུ་ཐག་ཉེ་བོ་ལ་མཉམ་དུ་ཤིབ་ཤིབ་བྱས་ནས་མ་བསྡད་ད་ཅིག་མང་པོ་ཅིག་དེང་དུས་ཀྱི་ཅིག་ཡོད་རེད་བ། ད་དེ་ཚོ་ལ་དོ་སྣང་ཤུགས་ཆེན་པོ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ལྷག་པར་དུ་ད་ཁ་རས་རྒྱག་ཡ་དང་ཚུལ་གསུམ་ལོ་དུས་ད་ལག་པ་འཁྲུ་ཡ་དང་ཨ་ནི་ཅིག་གི་ན་ཚ་འགོས་ཚར་སོང་ཕར་ཚུར་ཨ་ནི་ཅིག་སོ་སོ་སོའི་སྲུང་སྐྱོབ་བྱེད་དུས་ཚོ་ལ་ཞེ་དྲག་གི་དོ་སྣང་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ཨ་ནི་འདི་འདྲ་ཡིན་དུས་ཙམ་པ་ད་ན་ཚ་འདི་མ་འགོས་སྔོན་ནས་ཡང་སོ་སོ་སོ་གི་ཅིག་ག་རེ་ཟེར་དགོས་རེད། ཅིག་སོ་སོའི་གཟུགས་སྟོབས་ཡ་ཟུངས་སྟོབས་སྐྱེ་ཡ་ལ་ཡ་ཨ་ནི་ཅིག་སྔོན་འགོག་གི་སྨན་འདི་འདྲ་ཟ་ཡ་ཡོད་རེད། ད་ག་རེ་ཟེར་དགོས་རེད། ད་སེ་འབྲུ་དྭངས་གནས་ཟེར་རོ་དེ་ཚོ་ཅིག་སོ་སོའི་གཟུགས་པོའི་ནང་ལོགས་ལ་མེ་དྲོད་ཡར་སྟོབས་སྐྱེ་ཡ་འདྲ་བོ་བྱས། ད་དེང་དུས་ཕྱི་ལོགས་ཁོང་ཚོས་ཟེར་ནས་ཝི་ཊ་མིན་ཌི་སྐྱོ་དྲགས་པ་དང་ཝི་ཊ་མིན་སི་སྐྱོ་དྲགས་ནས་ཨ་ནི་ཅིག་ཨི་མིའུན་སིས་ཊེམ་སྐྱོ་པོ་ཆགས་ཤག་ཟེར་གྱི་ཡོད་རེད་བ། ད་ང་ཚོའི་གི་གསོ་བ་རིག་པའི་ནང་ནས་ཅིག་ནི་ཕོ་བ་མེ་དྲོད་དེ་ཡག་པོ་སྲུང་དགོས་ཡ་ཅིག་དང་ཨ་ནི་མཁལ་མའི་ནུས་པ་ཡག་པོ་གསོ་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་སེ་འབྲུ་དྭངས་གནས་ཟེར་ནོ་དེ་ཚོ་ཕོ་བ་མེ་དྲོད་གསོ་ཡ་དང་ཨ་ནི་མཁལ་མའི་ནུས་པ་གསོ་ཡ་དེ་དེ་གཉིས་གསོས་པ་ཡིན་ན་ཨ་ནི་ཅིག་གི་ཝི་ཊ་མིན་ཌི་ནང་བཞིན་གྱི་ནུས་པ་གཟུགས་པོའི་ནང་ལོགས་ནུས་པ་ཡར་གསོ་ཐུབ་ཡ་དེ་ད་དེ་འདྲ་ཡོད་དུས་ཙམ་པ་འདི་གིས་བྱས་རྗེས་ད་ག་ནང་བཞིན་གྱི་ཨ་ནི་ཅིག་གི་སྲུང་མ་དེ་འདྲ་བཏགས་ཡས་དང་ད་ག་ནང་བཞིན་གྱི་ཡང་རིན་ཆེན་རིལ་བུ་དང་བྱིན་རླབས་དེ་འདྲ་ཟ་ཡས་དང་ཡང་ཅིག་གི་གཟུངས་སྔགས་བགྲང་ཡས་པའི་སྔགས་བརྒྱབ་པའི་ཨ་ནི་སྨན་དེ་འདྲ་བྲིས་ཡོད་པའི་སྨན་དེ་ཚོ་སྐེ་ལ་བཏགས་ཡས་དང་དེ་འདྲ་གི་སྲུང་འཁོར་བཏགས་ཡས་དང་དེ་འདྲ་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ཚང་མ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། བཀའ་འདྲི་ཞུ་ཡས་གཉིས་པ་དེ་འདི་ཡིན། ད་དེ་སྔ་ཨ་རིའི་ནང་ལོགས་ལ་ཡ་ནད་ཡམས་དེ་ཧ་ཅང་ཆེན་པོ་ཁྱབ་པའི་སྐབས་ལ་ཡ་ཨེམ་ཆི་ལགས་རང་ཉིད་ཡིན་ནའི་ཅིག་ནད་གཞི་དེ་ཕོག་བྱས་དེ་འདྲའི་དཀའ་ངལ་བྱུང་ཤག་བྱས་ཙང་ཨེམ་ཆི་ལགས་ཁྱེད་རང་ད་ནད་གཞི་དེ་ཕོག་པའི་སྐབས་ལ་ཡ་སོ་སོས་ཀྱི་ཅིག་སྤྱོད་ལམ་བསྟེན་ཕྱོགས་དང་ཅིག་གསོ་སྐྱོང་ག་འདྲས་གནང་ཡོད་པ་དང་ད་ཧང་འདིའི་གི་ཉམས་མྱོང་དེ་ཨ་ནི་ཅིག་ད་ལྟ་ནད་གཞི་དེ་ཕོག་མཁན་ཚོ་ལ་ཡ་ཅིག་ལམ་སྟོན་འདྲ་བོ་ག་རེ་གནང་ཡོད་ན། རེད། ད་ན་ཚ་དེ་རིམས་ནད་དེ་ཡོང་དུས་ཙམ་པ་ད་ཅིག་རིམ་པ་འདྲ་བོ་གསུམ་ཅིག་བསམ་བཏང་དགོས་རེད། ད་ཅིག་སྨན་གཞུང་ནང་ལོགས་མར་གསུང་ཡས་དེ་ཅིག་དང་པོ་དེ་ཕོག་ཡོང་དུས་ཙམ་པ་ནམ་ཚོང་ཡན་ཆད་ཕོག་ཡོང་དུས་ཙམ་པ་ཨ་ནི་དེ་བད་ཀན་དང་རླུང་གི་ནད་ཡིན་དུས་ཙམ་པ་དེ་ལ་ཡང་མ་སྨིན་གྱི་ཚ་བ་ཟེར་ཆགས་པ་རེད། དེ་ནས་ན་ཚ་དེ་མར་བབས་བྱས་ཨ་ནི་བར་ལ་བབས་ནས་མཆིན་པ་དང་ཅིག་གློ་བ་དང་མཆིན་པའི་གཡས་གཡོན་ཕོག་ཡོང་དུས་ཙམ་པ་ཨ་ནི་ཚ་བ་རྒྱས་པའི་དུས་ཚོད་ཅིག་རེད། དེ་ནས་མར་ཨ་ནི་མར་ཅིག་ཡང་ཅིག་གི་ལུས་ཀྱི་སྨད་བྱས་རྒྱུ་སྨད་དང་མཁལ་མ་དང་དུ་མ་མར་བབས་འགྲོ་དུས་ཙམ་པ་ཨ་ནི་སྟོང་པའི་ཚ་བ་ཟེར་ཅིག་བྱས་ཙང་རིམ་པ་འདྲ་བོ་གསུམ་ཅིག་མ་སྨིན་པའི་ཚ་བའི་གནས་སྐབས། ཨ་ནི་ཚ་བ་རྒྱས་པའི་གནས་སྐབས། ཨ་ནི་ཚ་བ་སྟོང་པའི་གནས་སྐབས། ད་འདི་གི་གསུམ་འདི་ཡིན་གཅིག་མིན་གཅིག་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། བརྒྱུད་རིམ་འདི་འགྲོ་དུས་ཙམ་པ་ཨ་ནི་དེ་ལ་དཔག་གི་ཨ་ནི་སོ་སོ་གི་ཟས་སྤྱོད་བསྟེན་སྟངས་དང་སྨན་ཟ་སྟངས་དང་དེ་འདྲ་ལ་ཡང་སྤྱོད་ལམ་བསྟེན་སྟངས་ལ་ཡང་ཁྱད་པར་འདྲ་བོ་མ་འདྲ་བྱེད་དགོས་ཀྱི་རེད། བྱས་ཙང་དང་པོ་ད་ན་ཚ་འདི་ཅིག་སྔོན་འགོག་དེ་ཚོ་བྱས། ད་ན་ཚ་འདི་གལ་སྲིད་སོ་སོ་ན་ཚ་འདི་འགོས་ཚར་སོང་ན། དེ་ལ་ཡང་ཨ་ནི་ནད་རྟགས་འདྲ་བོ་དེ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཟུག་སོ་སོའི་ཚག་ཚིགས་ཚང་མ་ལ་ཟུག་རྒྱག་ཡ་དང་ད་ག་ནང་བཞིན་འཁྱག་ཤུམ་རྒྱག་ཡ་དང་ལུས་ལྗིད་ཁོག་ལྗིད་པོ་བྱེད་ཡ་དང་སྒྱིད་པ་སྐྱུར་ཡ་ལྟ་བུ་དང་རྨི་ལམ་ཟང་ཟིང་དེ་འདྲ་བཏང་ཡ་དང་ཨ་སྟོང་རྒྱག་ཡ་དང་རྣ་བ་ལ་ཨམ་ཅོག་དེ་ཚོ་ཅིག་སྐད་འགག་འགྲོ་མཁན་འདྲ་བོ། ཨ་ནི་བཤད་པ་དེ་ཚོ་ཅིག་གི་སྨྱོ་འཚུབ་འཚུབ་འདྲ་བོ་ཆགས་ཡ་དང་སེམས་པ་མ་སྐྱིད་པ་བྱེད་ཡ་དང་། ད་ནི་ཉི་མ་ཅིག་དྲོད་ལ་དགའ་བོ་ཡོད་ཡ་འདྲ་བོ་དང་ཁ་ལ་ཁག་ཏིག་ཁ་ཡ་དང་མགོ་ན་ཡ་དང་ཞེ་སྨན་ན་ཡ་དང་ཅིག་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གདངས་ཀ་བརླག་འགྲོ་ཡ་དང་དེ་འདྲ་ཡོང་དུས་ཙམ་པ་ད་འདི་མ་སྨིན་པའི་ཚ་བ་རེད། བྱས་ཙང་མ་སྨིན་པའི་ཚ་བའི་གནས་སྐབས་འདི་ལ་ཡ་ཨ་ནི་ཚ་བ་འདི་མ་སྨིན་པའི་ཚ་བ་འདི་ཁ་ཐུག་ལ་ཡ་ཨ་ནི་ཁ་ལག་དང་སྨན་དེ་ཚོ་ག་རེ་བསྟེན་དགོས་རེད་ཟེར་ན། ད་ཅིག་ང་ཚོ་གི་ད་ལྟའི་སྨན་གཞུང་ནང་ལོགས་ནས་བོད་སྨན་ནང་ལོགས་ལ་ཡོད་བསྟེན་རྒྱུ། ད་མ་སྨིན་ཚ་བ་འདི་སྨིན་པ་བྱེད་དགོས་དུས་ཙམ་པ་དེ་དུས་ཨ་ནི་མ་ནུ་བཞི་ཐང་དང་ནོར་བུ་བདུན་ཐང་དང་དེ་ཚོའི་སོ་ནོ་དེ་ཚོ་ཨ་ནི་བསྐོལ་བྱས། ཨ་ནི་འདི་བསྐོལ་བ་མ་ཟད་ཨ་ནི་ཅིག་གི་སྨན་ད་ག་རང་གི་རླངས་པ་འདི་ཡར་སྣ་བུག་ནང་ལ་བསྡུ་ཡ། རླངས་པ་འདི་བསྡུ་ཡས་དང་ད་ག་ནང་བཞིན་ཨ་ནི་ཐང་འདི་བཏང་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། གྲང་ཤུམ་དང་འཁྱག་ཤུམ་རྒྱག་ཡ་དང་ཅིག་དེ་ཚོ་མ་འཇགས་བར་དུ་ཅིག་གི་མ་ནུ་བཞི་ཐང་དང་ནོར་བུ་བདུན་ཐང་དང་ཨ་ནི་ད་ག་ནང་བཞིན་གྱི་སྨན་ཨ་ནི་ནུ་རྒྱུན་མ་ཟེར་འདྲ་བོ་འདི་འདྲ་ཡོད་རེད། ད་ཅིག་ཚ་བ་འདི་སྨིན་དགོས་ཡ་གི་སྨན་འདི་འདྲ་བསྟེན་ཡ་འདི་གལ་ཆེན་པོ་རེད། ད་ཡང་འདི་དུས་ཅིག་གི་རིན་ཆེན་རིལ་བུ་དང་སྨན་ཤུགས་ཆེན་པོ་འདི་འདྲ་བཏང་ཡ་དང་ད་ག་ནང་བཞིན་ཡང་ཅིག་གི་ད་ལྟ་ང་ཚོས་ཡང་ད་ལྟའི་ཝིགས་ཟེར་རོ་དང་ཅིག་སྨན་བསིལ་པོ་དང་ཡང་ཅིག་འདྲ་མི་འདྲ་བཏང་བ་ཡིན་ན་ཨ་ནི་ཚ་བ་དེ་མ་སྨིན་པ་བྱས་ནས་ཨ་ནི་ནམ་ལོག་པར་ཕྱིན་ནས་ཨ་ནི་ན་ཚ་འདྲ་མི་འདྲ་བཟོ་གི་རེད། བྱས་ཙང་འདི་དུས་སྨན་གང་བྱུང་མང་བྱུང་ཞེ་དྲག་བཏང་ཡ་གི་ཡོད་མ་རེད། ངེས་པར་དུ་ཨེམ་ཆི་ལ་བསྟེན་ནས་ཨ་ནི་ད་ག་ནང་བཞིན་གྱི་ཨེམ་ཆི་ག་རེ་ཟེར་གྱི་འདུག་ན་འོ་དེ་སྨན་དེ་ཚོ་བསྟེན་ཡ་དེ་གལ་ཆེན་པོ་རེད། ད་སྨིན་པར་བྱས་མ་སྨིན་པ་ཚ་བ་དེ་སྨིན་པར་བྱས་ཏེ། གལ་སྲིད་དེ་དུས་ཡང་ཅིག་ཚ་སྨན་ཤུགས་ཆེན་པོ་སྤྲད་འདྲ་བོ་དང་ཡང་ཅིག་ཁ་ལག་བཅུད་ཆེན་པོ་དང་དེ་འདྲས་ཟས་སོང་ན་ཨ་ནི་ན་ཚ་དེ་བཅོས་ཉེས་ཤོར་ནས་ཨ་ནི་ན་ཚ་རྗེས་མ་ན་ཚ་གཞན་དག་ཡང་འདྲ་མ་འདྲ་ན་ཡོང་གི་རེད་བ། བྱས་ཙང་འདི་དེ་དུས་ཨ་ནི་སྨན་བཅོས་བྱས་ཏེ་གཟབ་གཟབ་བྱས་གལ་ཆེན་པོ་ཞེ་དྲག་རེད། ད་ག་ནང་བཞིན་ཁ་ལག་དེ་ཚོ་ཡིན་ནའི་དེ་དུས་ཀྱི་ཨ་ནི་ཁ་ལག་གྲང་མོ་རིགས་དེ་ཞེ་དྲག་ཟ་ཡ་ཡོད་མ་རེད་ལ། བཅུད་ཆེན་པོ་དེ་འདྲ་ཞེ་དྲག་ཟ་ཡ་ཡོད་མ་རེད། ག་རེ་ཟེར་ན་བད་ཀན་དང་རླུང་གི་ཡིན་དུས་ཙམ་པ་ཁ་ལག་ཚ་བོ་ཚ་བོ་བྱས་ཨ་ནི་དེ་དུས་བཅུད་ཞེ་དྲག་མེད་མགྱོགས་ཀྱི་སྤྱིར་བཏང་གི་ཁ་ལག་འཇུ་བདེ་པོ་དེ་འདྲ་མང་ཙམ་ཟ་ཡ་བྱས་ཨ་ནི་གཟུགས་པོ་དྲོ་པོ་ཅིག་བསྡད་དེ་གལ་ཆེན་པོ་རེད། གང་ལྟར་ཅིག་འཁྱག་ཤུམ་རྒྱག་དང་རུས་ཟུག་རྒྱག་དེ་འཇགས་སོང་ན། མགྱོགས་པོ་འཇགས་སོང་ན་ན་ཚ་དེ་གཞི་ཆེན་པོ་ཞེ་དྲག་ཆགས་མ་རེད། རུས་ཟུག་རྒྱག་དང་འཁྱག་ཤུམ་རྒྱག་དེ་རྒྱུན་རིང་པོ་བསྡད་སོང་ན་དེ་ཚིག་གི་གཟབ་གཟབ་བྱེད་དགོས་རེད། འདི་ན་ཚ་དེ་གཞི་ཆེན་པོ་ཆགས་ཡ་གི་རྟགས་བསྟན་གྱི་ཡོད་རེད། བྱས་ཙང་འདི་ལ་ཡ་འཁྱག་ཤུམ་དང་གྲང་ཤུམ་རྒྱག་དུས་ཙམ་པ་དེ་མར་འཇོམས་སོང་ན་ཨ་ནི་ན་ཚ་དེ་ཏོག་ཙམ་མར་གཞི་ཆེན་པོ་གཞི་ཆུང་ཆགས་རེད། བྱས་ཙང་འདི་དེའི་ཁ་ཐུག་དེ་ན་ཚ་དེ་གལ་ཆེན་པོ་གཅིག་དང་། ད་དེ་ནས་ན་ཚ་དེ་མར་འཇོམས་སོང་ན་ཨ་ནི་ཚ་བ་ན་ཚ་དེ་འཁྱག་ཤུམ་དང་དེ་གི་མར་འཇོམས་སོང་ན་ཨ་ནི་ཚ་བ་རྒྱས་ཡོང་གི་རེད། ཚ་བ་རྒྱས་ཡོང་དུས་ཙམ་པ་ཚ་བ་ཚ་གྲང་མཐོ་པོ་ཕྱིན། ཚ་བ་ཡར་བརྒྱ་ཙ་ཙ་སླེབས་བྱེད་དུས་ཙམ་པ་ཨ་ནི་མཆིན་པ་དང་དེ་ཅིག་གློ་རྒྱག་ཡ་དང་དབུགས་བཏང་ཡ་ཁག་པོ་བྱས་དང་སྟོད་ན་ཡ་དང་དེ་འདྲས་ཡོང་དུས་ཙམ་པ་ཨ་ནི་དེ་དུས་ཚ་བ་རྒྱས་པའི་དུས་ཚོད་རེད། དེ་དུས་ཨ་ནི་ཚ་བའི་སྨན་དེ་ཚོ་ཤུགས་ཆེན་པོ་བཏང་ཡ་དེ་ཚ་བ་དེ་མར་མགྱོགས་པོ་བཅག་ཡ་དེ་གལ་ཆེན་པོ་རེད། ཚ་བ་དེ་མ་བཅག་པ་ཡིན་ན་ཨ་ནི་ཚ་བ་ལངས་བསྡད་བྱས་ཨ་ནི་ཡང་སྲོག་ལ་འགྲོ་ཡ་ཉེན་ཁ་ཡོད་རེད་བ། བྱས་ཙང་དེ་དུས་ཡང་ཁ་ལག་དེ་ཚོ་སྤྱིར་བཏང་གི་ཤ་དང་ཆང་དང་ཨ་ནི་གཅིག་ཡང་བཅུད་ཆེན་པོ་ཞེ་དྲག་བཏང་ཡ་ཡོད་མ་རེད། སིལ་བུ་དེ་འདྲས་བཏང་བྱས་ཨ་ནི་ཤ་དང་ཆང་དང་འོ་མ་དང་ཞོ་དང་དེ་ཚོའི་རིགས་དེ་ཚོ་དེའི་ཁ་ཐུག་བཏུང་ཆོག་གི་མ་རེད། ཨ་ནི་སྤྱོད་ལམ་དེ་ཚོའི་དྲག་པོ་ཞེ་དྲག་བྱས་ཆོག་གི་མ་རེད། སྤྱོད་ལམ་དེ་ཚོའི་ལྷོད་ལྷོད་བྱས་ཏེ་བསིལ་སར་བསྡད་ཡ་དང་དེ་བྱས། གལ་སྲིད་ཡང་གཅིག་ཁ་ལག་ནུས་པ་ཆེན་པོ་དང་དེ་འདྲས་སླེབས་སོང་ན་ཨ་ནི་ཡང་སྲོག་འདོར་ཡས་ཀྱི་ཉེན་ཁ་ཡོད་རེད། བྱས་ཙང་དེ་དུས་ཁ་ལག་དེ་ཚོ་ཞི་འཇམ་པོ་བསྟེན་ཡས་དང་ཨ་ནི་སྨན་དེ་ཚོ་མར་ཚ་བའི་སྨན་བཅག་ཡས་ཀྱི་ཚ་སྨན་ཤུགས་ཆེན་པོ་དེ་ཚོ་ག་རེ་ཡོད་ནའི་བཏང་ཡས་དེ་གལ་ཆེན་པོ་རེད། ད་ཚ་བ་དེ་མར་འཇོམས་རྗེས་ཡང་ཚ་བ་དེ་མར་འཇོམས་སོང་དེ་ནས་ཨ་ནི་ཚ་བ་མར་འཇོམས་སོང་ནས་ཨ་ནི་སྟོང་ཚད་ཟེར་དེ་སླེབས་ཀྱི་རེད། སྟོང་ཚད་ཟེར་དེ་སླེབས་དུས་ཙམ་པ་ཨ་ནི་གཅིག་གི་སྐེད་པ་དང་རུས་ཁོག་དང་ལུས་སྨད་དུ་བ་ཟུག་ཞེ་པོ་རྒྱག་ཡོང་དུས་ཙམ་པ་ཨ་ནི་དེ་དུས་ཡང་ད་ཚ་སྨན་དེ་ཞེ་དྲག་ཚ་བ་དེ་མར་འཇགས་འགྲོ་དུས་ཚ་སྨན་ཅིག་བཏང་རྒྱུ་ཡོད་མ་རེད། ཨ་ནི་ཚ་སྨན་མ་བཏང་བྱས་གཅིག་རླུང་ལ་ཕན་པའི་སྨན་ད་ཨ་གར་35་ཟེར་རབ་ད་དེ་འདྲས་ཡོད་རེད། སྨན་འཇམ་པོ་དེ་འདྲས་དང་རླུང་ཚད་དེ་མར་སེལ་ཡ་འགྲོ། དེ་དུས་ད་དུང་ཚ་སྨན་བཏང་བསྡད་པ་ཡིན་ན་ཨ་ནི་ན་ཚ་དེ་ཡང་ན་ཚ་གཞི་ཆེན་པོ་ཆགས་བྱས་ནས་ཨ་ནི་ཉི་མ་དགུ་དང་ཨ་ནི་ན་ཚ་གཞན་དག་སླེབས་ཡོང་གི་རེད་བ། བྱས་ཙང་དེ་དུས་ཨ་ནི་གཅིག་ག་རེ་ཟེར་དགོས་རེད། ཨ་ནི་གཙོ་བོ་སྨན་ལས་ལྷག་ཨ་ནི་ཁ་ལག་གི་ཡ་གསོ་ཡ་དེ་གལ་ཆེན་པོ་རེད། ག་རེ་ཟེར་ན་སྨན་གཞུང་ཁོ་རའི་ནང་ལ་དེ་འདྲས་གསུངས་ཡོད་རེད། ག་རེ་ཟེར་དགོས་རེད། ན་ཚ་དེ་དེ་དུས་ཙམ་པ་ཨ་ནི་བཅུད་ཀྱི་ཡ་གསོ་དགོས་ཀྱི་རེད། བྱས་ཙང་དེ་ན་ཚ་དེ་མར་དུ་སླེབས་ཡོང་དུས་ཙམ་པ་དང་པོ་མ་སྨིན་པའི་ཚ་བ་དེ་ཉི་མ་ལྔ་ཙམ་ཅིག་ད་ལྟ་ནི་ཁོང་ཚོ་གི་ཀོ་རེན་ཊིན་ལ་ཉི་མ་14་བཞག་ཟེར་གྱི་འདུག་བྱས་ཙང་ང་ཚོའི་སྨན་གཞུང་ནང་ལོགས་ལ་འདི་ཀོ་རེན་ཊིན་ཉི་མ་14་ཚབ་འདི་འདྲ་བོ་ཅིག་ང་ཚོའི་སྨན་གཞུང་ནང་ད་ག་ནང་བཞིན་གསུངས་ཡོད་རེད། ཉི་མ་ཚ་བ་མ་སྨིན་པའི་ཁ་ཐུག་དེ་ཉི་མ་ལྔ་ཙམ་བྱས། དེ་ནས་ཚ་བ་རྒྱས་པའི་དུས་ཚོད་ཉི་མ་གསུམ་ཅིག་བྱས། ཚ་བ་རྒྱས་ཡོང་དུས་ཉི་མ་གསུམ་ཅིག་བྱས། དེ་ནས་ཨ་ནི་སྟོང་ཚད་ལ་མར་ཆགས་འགྲོ་དུས་ཉི་མ་བདུན་བྱས། ཉི་མ་14་འདྲ་བོ་ཅིག་ཆགས་ཡོང་གི་རེད། བྱས་ཙང་སྟོང་ཚད་དེ་ཆགས་ཡོང་དུས་ཙམ་པ་ཨ་ནི་དེ་དུས་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་སྐེད་པ་དང་རུས་ཁོག་དང་དེ་ཟུག་རྒྱག་གཉིད་མ་ཁུག་ཡ་དང་དེ་འདྲས་མང་པོ་ཡོང་དུས་ཙམ་པ་ཨ་ནི་དེ་དུས་ད་སྨན་ཟ་ཡ་ཞེ་དྲག་ལས་ལྷག་སྨན་ཞེ་དྲག་ཟ་ཡ་ཟེར་གྱི་ཡོད་མ་རེད། སྨན་ཚ་སྨན་དེ་ཚོ་ཟ་རྒྱུ་ཡོད་མ་རེད་ལ། ཨ་ནི་རྒྱ་སྨན་དེ་ཚོ་ཅིག་ཟ་རྒྱུ་ཡོད་མ་རེད། དེ་དུས་ད་བཅུད་ཀྱིས་གསོ་དགོས་རེད། བཅུད་ཀྱིས་གསོ་དགོས་དུས་ཟེར་དུས་ཙམ་པ་ཨ་ནི་ཁ་ལག་དེ་ཚོ་ད་ཨ་ནི་ཤ་ཁུ་དང་ག་རེ་ཟེར་དགོས་རེད། ད་ནི་ང་ཚོ་གི་བཅུད་ཆེ་བའི་སྨན་དེ་ཚོ་བཏང་དགོས་རེད། བྱས་ཙང་ད་སྟོང་ཚད་ཁ་ཐུག་ནད་རྟགས་འདྲ་བོ་དེ་ག་རེད། ད་སྤྱི་དང་སྐེད་པ་དང་རུས་ཁོག་དང་རྐང་དེ་ཚོ་ལ་ཟུག་རྒྱོབ། ལུས་ལ་རྔུལ་ནག་ལུས་ལ་ཡང་རྔུལ་ནག་མང་པོ་ཐོན་ཡོང་གི་རེད། གཉིད་ཞེ་དྲག་ཁུག་གི་མ་རེད། ཨ་ནི་མགོ་ཟིན་དུམ་ན་ཡ་དང་རྣ་བ་འུར་ཡ་འདྲ་བོ་དང་ལྕེ་ལ་དམར་མོ་ཆགས་ནས་ཨ་ནི་གཟུགས་པོ་ལྕེ་ལ་འབུར་ཏོ་འདྲ་བོ་དེ་འདྲས་ཐོན་ཡོད་ད། དེ་འདྲས་ཡོང་དུས་ཙམ་པ་བྱས་ཙང་རྟགས་འདྲ་བོ་དེ་འདྲས་ཡོང་དུས་ཙམ་པ་ཨ་ནི་ཅིག་སྐད་ཆ་བཤད་དུས་ཙམ་པ་ཅིག་ག་རེ་ཟེར་དགོས་རེད། སྐད་ཆ་འཆོལ་འགྲོ་ཡ་དང་སྨྲ་ལྕེ་འདྲ་བོ་ཡོང་ཡ་དང་དེ་འདྲས་ཨ་ནི་འདར་སིལ་རྒྱག་ཡ་དང་དེ་འདྲས་ཡོང་གི་ཡོད་རེད། བྱས་ཙང་དེ་དུས་ཨ་ནི་ཁ་ལག་དེ་ཚོ་མར་ཞི་འཇམ་པོ་འདྲ་བོ་ཅིག་བཏང་དགོས་རེད། སྟོང་ཚད་དཔེར་ན་སྟོང་ཚད་བསིལ་གྱི་གཉེན་པོ་བསྟེན་ན་ཨ་ནི་ཉེན་ཁ་ཆགས་ཀྱི་རེད་བ། བྱས་ཙང་དེ་དུས་ཙམ་པ་ཨ་ནི་སྟོང་ཚད་རླུང་ལ་གཉེན་པ་བྱིན། གཉེན་པ་མ་བྱིན་ན་རླུང་གི་ཚ་བ་བུད་ནས་ལ་ཆེན་འདག་བྱས་ཙང་སྟོང་ཚད་རླུང་ཡིན་དུས་ཙམ་པ་དེ་དུས་ཨ་ནི་ཁ་ལག་གི་བཅུད་དེ་ཚོ་མ་བཏང་པས་ནི་ཨ་ནི་ལ་དེ་འགྲོ་གི་རེད། རླུང་གི་ཨ་ནི་ཚ་བ་བུད་བྱས་ལ་དེ་འགྲོ་གི་རེད། བྱས་ཙང་ལ་དེ་འགྲོ་དུས་ཙམ་པ་ཨ་ནི་མི་ཤི་ཡས་དེ་དེ་ཁ་ཐུག་དེ་ཡོང་གི་རེད། ཁ་ལག་ཚ་བོ་དང་ཨ་ནི་བཅུད། དཔེར་ན་ད་ང་ཚོ་གི་ཤ་ཁུ་དང་ཨ་ནི་ འོ་མ་དང་ད་ག་ནང་བཞིན་བཅུད་ཆས་དེ་ཚོ་ད་འདིའི་ཁ་ཐུག་དེ་བཏང་དགོས་ཀྱི་ཡོད་རེད། ད་སྨན་གཞུང་ཁོ་རའི་ནང་གསུངས་ཡོད་རེད། ད་ཉི་མ་ཁ་སང་ཉི་མ་གསུམ་བྱས། དེ་ནས་མ་སྨིན་པའི་ཚ་བ་ཉི་མ་གསུམ་བྱས། ཚ་བ་སྨིན་པའི་ཁ་ཐུག་ལ་ཉི་མ་གསུམ་བྱས། དེ་ནས་གཏོང་རྫས་ལ་ཉི་མ་བདུན་བྱས། ཉི་མ་14་ཟེར་དུས་ཙམ་པ་ད་འདི་དེ་དུས་ཨ་ནི་བཅུད་དེ་ཚོ་བཏང་དགོས་རེད། དཔེར་ན་ག་རེ་ཟེར་དགོས་རེད། ད་14་དེ་ནས་ཨ་ལས་13་དེ་ནས་འོ་མ་བདུད་རྩིར་མཚུངས་ཟེར། ཨོ་དེ་དུས་ད་འོ་མ་དང་དེ་ཚོ་བཏུང་དགོས་རེད། བྱས་ཙང་བཅུད་དེ་ཚོ་བཏང་དགོས་རེད། བཅུད་དེ་ཚོ་གསོ་ཡ་བྱས། ཨ་ནི་སྨན་དེ་ཚོ་ཚ་སྨན་དེ་ཚོ་བཅད་བཏང་རྒྱུ་ཡོད་མ་རེད། ཨ་ནི་འདི་ཡང་གཟབ་གཟབ་བྱས་གལ་ཆེན་པོ་ཞེ་དྲག་རེད། དེ་འདྲའི་འདྲ་བོ་ཅིག་ད་བསྡུས་བསྡུས་འདྲ་བོ་ཅིག་མེད་ན་ག་འདྲ་ཅིག་བསམ་གྱི་ལ། ད་ད་ལྟ་རྒྱ་གར་ནང་ལོགས་འགྲོ་མཚོན་པར་བྱས་ན་ད་ད་ལྟ་ནད་རླབས་གཉིས་པ་འདི་ཟེར་གྱི་འདུག་རིམ་པ་འགྲོ་དུས་ནས་གཉིས་པ་བྱེད་དུས་ད་འདི་གི་ད་ད་ལྟ་གོང་དུ་གསུངས་པའི་གི་ད་ཅིག་བཅོས་ཐབས་དང་ད་ག་ནང་བཞིན་ནད་རྟགས་དང་དེ་ཚོ་ཅིག་ད་ལྟ་ནད་རིམས་ད་ལྟ་ཐོག་མར་སླེབས་པའི་སྐབས་ཀྱི་དེ་ཚོ་དང་དེ་གཉིས་ཡང་ཅིག་བཅོས་ཐབས་དང་ད་ག་ནང་བཞིན་ནད་རྟགས་དང་དེ་ཚོ་གཅིག་པ་ཆགས་ཀྱི་ཡོད་ན་ག་འདྲ་ཡིན་ན། ན་ཚ་ཚང་མ་སྤྱིར་བཏང་གི་ན་ཚ་ཁོ་རང་གཞི་འདྲ་བོ་གཅིག་པ་རེད། ད་མི་སོ་སོ་སོའི་ཅིག་ལུས་ཁམས་མ་འདྲ་མ་འདྲ་དབང་གིས་ཡང་དེ་ན་ཚ་དེ་གཞི་ཆེན་པོ་ཆགས་ཀྱི་རེད་བ། བྱས་ཙང་ཀ་སྤྱོད་ལམ་བསྟེན་ཡ་དེ་གལ་ཆེན་པོ་ཞེ་པོ་རེད། དཔེར་ན་མ་སྨིན་པའི་ཚ་བ་ཡིན་དུས་ཙམ་པ་ཨ་ནི་མ་སྨིན་པའི་ཚ་བའི་ཁ་ཐུག་དེ་ཚ་སྨན་ཤུགས་ཆེན་པོ་བཏང་བ་ཡིན་ན་ཨ་ནི་ན་ཚ་དེ་ལོག་བྱས་ཨ་ནི་ན་ཚ་གཞི་ཆེན་པོ་ཞེ་པོ་ཆགས་འགྲོ་ཡའི་ཉེན་ཁ་ཡོད་རེད་བ། བྱས་ཙང་མ་སྨིན་པའི་སྨིན་པ་བྱས་དེ་དུས་ཙམ་པ་ཨ་ནི་དེ་ལ་གཟབ་གཟབ་བྱས་བྱས། དེ་ནས་ཨ་ནི་ཚ་བ་རྒྱས་པའི་ཁ་ཐུག་ཚ་སྨན་དེ་ཚ་བ་སྨན་དེ་ཤུགས་ཆེན་པོ་བཏང་ཚ་བ་ཁ་ཐུག་ལ་མར་བཅག་ཐུབ་ཡས་ཀྱི་གལ་ཆེན་པོ་རེད། དེ་མ་བྱས་བྱས་ཡང་ཚ་སྨན་དེ་ཚོ་མ་བསྣམས་བྱས་དེ་དུས་ཡང་ཤ་དང་ཆང་དང་དེ་འདྲའི་མང་པོ་ཚ་བ་ཤུགས་ཆེན་པོ་ཡོད་དུས་ཙམ་པ་ཤ་ཆང་དེ་ཚོ་དང་འོ་མ་དང་དེ་ཚོ་བཏུང་སོང་ན་ཨ་ནི་ཚ་བ་དེ་ཡར་འབར་ནས་ཨ་ནི་ན་ཚ་དེ་གཞི་ཆེན་པོ་ཆགས་འགྲོ་གི་རེད་བ། ད་གཏོང་རྫས་ཁ་ཐུག་ལ་ཡང་ཅིག་བཅུད་ཏག་ཏག་མ་སླེབས་པ་ཡིན་ན་ཨ་ནི་ཡང་ཅིག་གཟུགས་པོ་ཡར་གསོ་མ་ཐུབ་བྱས་ནས་ན་ཚ་དེ་གཞི་ཆེན་པོ་ཆགས་ནས་ཡང་དཀའ་ངལ་འཕྲད་དེ་འདྲ་ཡོང་གི་ཡོད་རེད་བ། བྱས་ཙང་ན་ཚ་ཨ་མ་ཁོ་ད་གཅིག་པ་རེད། ཡིན་ནའི་ད་ཅིག་སྤྱོད་ལམ་བསྟེན་སྟངས་དབང་དང་ཟས་སྤྱོད་བསྟེན་སྟངས་དབང་གིས་ན་ཚ་དེ་གཞི་ཆེན་པོ་ཆགས་འགྲོ་གི་རེད་བ། འདི་འདྲ་པོ་ཅིག་ཡིན་ནའི། ལགས་སོ་ཨེམ་ཆི་ལགས། ད་ད་ལྟ་ཅིག་གནས་སྟངས་ཅིག་ད་ལྟ་ཅིག་ནད་པ་མང་པོ་ཅིག་ན་བྱས་ཨ་ནི་ཡང་དྲག་པ་དེ་འདྲ་ཅིག་མང་པོ་ཅིག་བྱུང་བསྡད་ཡོད་རེད། ད་ག་ནང་བཞིན་ཡང་ཅིག་ན་ཚ་དེ་ཅིག་ན་དེ་ནས་ཡང་ཆ་ཚང་ཅིག་དྲག་བྱས་འདིའི་གི་རྐྱེན་བྱས་བྱས་ནས་ཡང་ན་ཚ་གཞན་པ་དེ་འདྲས་ཡང་ཁོ་ན་ཡ་གི་དེ་འདྲས་གནས་སྟངས་དེ་འདྲས་ཡོང་གི་ཡོད་རེད་པས། རེད། ད་ད་ལྟ་ང་ཚོ་གི་ན་ཚ་དེ་སྤྱིར་བཏང་གི་ན་ཚ་དེ་ན་ཚར་བའི་རྗེས་ད་ན་ཚ་ཁོ་ད་དྲག་པ་རེད། དེ་ལས་ཡིན་ནའི་ན་ཚ་དེ་བྱས་ཙང་ད་གིན་ངས་ཞུ་ནང་བཞིན་རེད། ཡི་གེ་ང་ཚོ་གི་ཚ་བ་མ་སྨིན་པའི་ཁ་ཐུག་དེ་ཨ་ནི་ཚ་སྨན་ཤུགས་ཆེན་པོ་སྤྲད་པ་འདྲ་བོ་དང་ཡང་ཚ་བ་དེ་ཁ་ཐུག་དེ་ཡང་ན་གཏོང་རྫས་ཁ་ཐུག་དེ་ཡང་བཅུད་ཆེན་པོ་སྔོན་ནས་བསྟེན་པ་འདྲ་བོ་དང་དེ་འདྲས་བྱས་ཡོང་དུས་ཙམ་པ་ཨ་ནི་ད་ཤ་ན་ཚ་དྲག་པའི་རྗེས་ལ་ཡང་ནད་ཤུགས་དེ་ན་ཚ་གཞན་དག་དེ་འདྲས་བསྟན་ཡོང་གི་རེད། ན་ཚ་གཞན་དག་དཔེ་བཞག་ན་གཟུགས་པོ་ལྗིད་པོ་ཆེ་པོ་བྱས་དང་པགས་པ་དུ་བ་མང་པོ་ག་རེ་ཟེར་དགོས་རེད། དམར་པོ་ཆགས་ནས་འབུར་ཏོ་མང་པོ་ཐོན་ཡོད་འདི་གཅིག་ཡོང་གི་རེད། དེ་ལ་ཡང་དེའི་རིགས་དེ་ག་རེ་ག་འདྲས་ཡོང་གི་རེད་ཟེར་ན་ཨ་ནི་ང་ཚོའི་གི་ད་སྨན་གཞུང་ནང་ལ་གབ་ཚད་ཟེར་དེ་ཆགས་ནས་ཚ་བ་ལྷག་མ་དེ་སྔོན་མ་ཚ་བ་ཤུགས་ཆེན་པོ་འཕར་བ་དེ་དུས་ཐོག་ལ་བཅོས་མ་ཐུབ་ཅིང་ཚ་བ་དེ་གབ་དེ་འགྱུར། དེ་ག་འདྲས་གབ་དེ་རེད་ཟེར་ན་ཨ་ནི་མ་སྨིན་པའི་བཅོས། ཚ་བ་མ་སྨིན་པའི་ཁ་ཐུག་དེ་ཨ་ནི་གཅིག་གི་གཏོང་། མ་སྨིན་པའི་ཁ་ཐུག་དེ་ཨ་ནི་ཁ་ལག་དེ་ཚོ་ཟས་སྤྱོད་དེ་ཚོ་སྔ་དྲགས་ནས་གཅིག་བྱས། ཡང་གཏོང་རྫས་ཁ་ཐུག་དེ་བཅུད་བཏང་ཡ་དེ་གཏོང་རྫས་ཁ་ཐུག་དེ་ཡང་བཅུད་བཏང་ཡ་སྔ་དྲགས་ནས་དེ་འདྲས་བྱས་ནས་ཨ་ནི་ན་ཚ་ཚ་བ་དེ་གབ་བྱས་ནས། ཚ་བ་དེ་གབ་དེ་དུས་ཨ་ནི་ལུས་དེ་ད་ཤ་ཁོང་ཚོ་ཁ་ཤས་ཡིན་ད་ང་གཟུགས་པོ་ལྗིད་པོ་ཆགས་འདུག་མིག་དམར་མོ་ཆགས་འདུག་ཨ་ནི་མགོ་ལྗིད་པོ་ཆགས་འདུག་ཨ་ནི་སྣ་ཁྲག་ཏིས་ཐོན་འདུག་ཡང་ཁོག་པའི་ནང་ལ་ཁྲག་འཁོར་རྒྱུག་དེ་ཚོ་དཀའ་ངལ་འཕྲད་ཀྱི་འདུག་ཡང་གཟུགས་པོ་དེ་གྱོང་པོ་འདྲ་བོ་ཆགས་ཡོང་འདུག་འགུལ་སྐྱོད་རྒྱག་སྙིང་མ་འདོད་བྱས་རྒྱག་མ་ཐུབ་བྱས་གཟུགས་པོ་གྱོང་པོ་འདྲ་བོ་ཆགས་འགྲོ་ཡ། ཨ་ནི་ཁ་ལག་ལ་དང་ག་མི་འདུག་ཨ་ནི་སྣ་ཆུ་ཡང་སེ་ཡང་སེ་འཛག་ཡོང་གི་འདུག་ད་ནང་བཞིན་གཉིད་ཡེར་ནས་གཉིད་མ་ཁུག་ཡ་དཀའ་ངལ་ཡོང་གི་འདུག་ད་ནི་ཨ་ནི་ཁ་ཤས་གདོང་ནག་པོ་བྱས་ནས་ཤ་སྐད་འདྲ་བོ་དེ་འདྲ་སླེབས་ཡ། ད་ཁ་ཤས་ལ་འབུར་ཏོ་མང་པོ་ཐོན་འགྲོ་གི་འདུག་བྱས་ནས་ཁ་ཤས་ཡང་ཅིག་པགས་པ་དང་དེ་གས་མེད་ནས་སྔོན་མ་ང་ཆང་འཐུང་ནས་གས་ཅིག་མེད་མེད། ད་ཀོ་བིད་ན་འཁྲབ་པའི་རྗེས་ལ་ཨ་ནི་ཆང་འཐུང་ཡོང་དུས་ཙམ་པ་ཆང་རག་དེ་འདྲ་འཐུང་ཡོང་དུས་པགས་པ་ཚང་མ་དམར་རྐྱང་ཆགས་འགྲོ་གི་འདུག་དེ་འདྲའི་ཟེར་མཁན་ཡོང་གི་འདུག་བ། བྱས་ཙང་འདི་གཟུགས་པོའི་ནང་ལོགས་ལ་ཚད་རོ་ལྷག་བསྡད་རྒྱུ་ཞིག་ཡོད་རེད། བྱས་ཙང་འདི་གཙང་མ་བཟོ་ཡ་དེ་གལ་ཆེན་པོ་རེད། དེ་ལ་ཡ་ད་ད་ཤ་ང་ཚོ་གི་ན་ཚ་ད་ཤ་མི་དེ་འདྲའི་དཀའ་ངལ་དེ་འདྲའི་འཕྲད་ནས་ཡོང་མཁན་དེ་འདྲའི་ཡོད་དུས་ཡོང་གི་འདུག་བ། བྱས་ཙང་འདི་ཚོ་ལ་ཡ་ཨ་ནི་ཡི་གེ་གང་གི་ མ་སྨིན་པའི་ཚ་བའི་ཁ་ཐུག་ལ་ཡ་ཨ་ནི་ཟས་སྤྱོད་བསྟེན་སྟངས་དེ་ཚོ་གཟབ་གཟབ་བྱས་དང་། ཨ་ནི་སྟོང་ཚའི་ཁ་ཐུག་དེ་ཟས་སྤྱོད་བསྟེན་སྟངས་དེ་ཚོ་གཟབ་གཟབ་བྱས་དེ་གལ་ཆེན་པོ་རེད། དེ་མ་བྱས་ན་ན་ཚ་དེ་འདྲའི་ད་འདི་རྗེས་ལ་ན་ཚ་ཆུང་ཆུང་དེ་འདྲའི་དཀའ་ངལ་འཕྲད་དེ་འདྲ་ཡོང་གི་འདུག་བ། ད་དེ་ཚོ་ལ་ང་ཚོའི་བོད་སྨན་དེ་ཚོ་བཏང་ཡོང་དུས་ཙམ་པ་ང་ཚོའི་བོད་སྨན་དེ་འདྲ་ཡོད་རེད། མན་ངག་བསིལ་སྦྱོར་ཟེར་རོ། ཆུ་ལྒང་བདེ་བྱེད་ཟེར་རོ། ཐང་ཆེན་25ཟེར་རོ། ད་དེ་ཚོ་བཏང་ཡོང་དུས་ཙམ་པ་ཨ་ནི་ཡང་ཡག་པོ་ཕན་འགྲོ་གི་འདུག་བ། ཁོ་ག་ལེ་ག་ལེ་ཕན་འགྲོ་གི་འདུག་གཅིག་འདི་རེད། ད་གཉིས་པ་འདི་ཡང་རྙོག་ཚད་ཟེར་གྱི་ཆ་ནས། ཡང་རྙོག་ཚད་ཟེར་དེ་ཚ་བ་དེ་ཚ་བ་ལྷག་མ་དེ་ཚ་བ་དེ་རྙོག་ཕྱིན་གཟུགས་ཀྱི་ནང་ལོགས་ལ། ཨ་ནི་ཡི་གེ་གང་འདུག་དེ་ཟས་སྤྱོད་དང་སྨན་དཔྱད་དེ་ཚོ་ཏག་ཏག་མ་བསྟེན་ཕྱིན་ཨ་ནི་ཚ་བ་དེ་རྙོག་ཕྱིན་ཨ་ནི་དེ་གི་ཨ་ནི་ན་ཚ་དེ་ཡང་རྗེས་ལ་དཀའ་ངལ་འཕྲད་མཁན་དེ་འདྲ་ཡོང་གི་འདུག་དེ་ག་རེ་ཡོང་གི་རེད་ཟེར་ན། ད་ལྟ་དེ་ག་རེ་ཟེར་དགོས་རེད། དེ་འདྲ་ཡོང་གི་འདུག་བ། ཡང་ད་ལྟ་ཁོང་ཚོ་གི་rheumatoid arthritis ཟེར་གྱི། ད་ག་རེ་ཟེར་དགོས་རེད། ཁོང་ཚོས་ཟེར་ན་འདི་ཟེར་གྱི་འདུག་བ། ག་རེ་ཟེར་autoimmune disease ཅིག་གི་དེའི་དཀའ་ངལ་བྱས་ནས་ཡོང་གི་འདུག་བ། ད་ག་རང་ང་ཚོས་ད་ལྟ་ཡོང་གི་འདུག་དེ་ང་ཚོའི་སྨན་གཞུང་ནང་ལ་ག་རེ་གསུངས་འདུག་མ་སྨིན་ཚ་བའི་སྐབས་ལ་ཡ་བསིལ་སྨན་བསྟེན་དྲགས། ཚ་བ་སྨིན་མ་བུབ་ཁ་ཐུག་དེ་ཨ་ནི་ཚ་བའི་སྨན་ཤུགས་ཆེན་པོ་ཟ་བ་ཡིན་ན་ཨ་ནི་དེ་གི་ཨ་ནི་ན་ཚ་དེ་ཚ་བ་དེ་གཏོར་བྱས་ཨ་ནི་དེ་ག་ལེ་ག་ལེ་ཨ་ནི་དེ་གི་ག་རེ་བྱེད་ཀྱི་རེད་ཟེར་ན་བད་ཀན་སྐྱེད་བྱས་ཕོ་བའི་མེ་དྲོད་དེ་ཤོར། ཨ་ནི་དེ་ནས་དེ་གི་རྐྱེན་བྱས་རླུང་ནད་སྐྱེས་པས་ཨ་ནི་ཚ་བ་གཙང་མིལ་ཚ་བ་དེ་ཨ་ནི་གཙང་མིལ་བྱེར་བྱས་ཨ་ནི་དེ་གི་རླུང་གི་ཁྲག་གཡོས་བྱས་ཆུ་སེར་སྐྱེ་གི་རེད། བྱས་ཙང་དེའི་རྗེས་ནས་ཨ་ནི་པགས་ནད་པགས་པའི་ན་ཚ་མང་པོ་ཡོང་ཡས་དང་ཟ་འཕྲུག་རྒྱག་ཡས་དང་སྐྲ་མང་པོ་ཕུད་འགྲོ་གི་འདུག་ཟེར་རོ། ད་ཡང་རུས་ཁོག་དེ་འདྲ་ཨ་ནི་རུས་ཁོག་ག་རེ་ཟེར་དགོས་རེད། རུས་ཁོག་དེ་ཚོ་དེ་བྱས་ན་མཁན་དང་ཨ་ནི་ཤ་དེ་ཚོ་སྔོན་པོ་ཆགས་འགྲོ་གི་འདུག་ཨ་ནི་གཟུགས་ཅིག་ཟབ་ར་ཆུ་ཁོལ་མ་ནང་བཞིན་ཁོབ་ཁོབ་ཁོབ་ག་ས་ག་ལ་རྒྱག་ཡོང་གི་འདུག་ཨ་ནི་གདོང་དེ་ཚོ་ཡི་སྐྲངས་འགྲོ་གི་འདུག་ཨ་ནི་ཁྲག་སྣ་ཁྲག་ཐོན་ཡས་དེ་འདྲ་ཐོན་གྱི་འདུག་ཡང་ཁ་ཤས་དེ་མང་ཆེ་ད་ལྟ་ཚིགས་ལག་པའི་ཚིགས་དེ་ཚོ་ཡར་སྐྲངས་བྱས་ཨ་ནི་ཟུག་རྒྱག་དང་ཨ་ནི་སྒྱིད་ཁུག་གི་རྒྱུས་པ་རྒྱུན་པའི་སྒྱིད་ཁུག་གི་རྒྱུས་པ་དེ་ཚོ་མཁྲེགས་པོ་སྐྲངས་བྱས་ཨ་ནི་འདི་ལ་ཡར་ཟུག་རྒྱག་འདུག་ཅེས་ཟེར་གྱི་འདུག་བ། བྱས་ཙང་དེ་ཚོ་ང་ཚོ་གི་ད་ལྟ་ཁོང་ཚོ་གི་autoimmune disease ཟེར་གྱི་འདུག་བ། དེ་ང་ཚོ་གི་སྨན་གཞུང་ནང་ད་དེ་ཏག་ཏག་རབ་ཞིག་བསྡད་བསྡད་འདུག་བ། བྱས་ཙང་དེ་ཚོ་ལ་ཡ་ད་ང་ཚོ་གི་སྨན་ཡང་ཅུ་གང་བདེ་ཆེན་ཟེར་རོ། ལེ་ཏེ་ལྔ་ཐང་ཟེར་རོ། ག་བུར་25ཟེར་རོ། མན་ངག་བསིལ་སྦྱོར་ཟེར་རོ། དེ་ཚོ་བཏང་ཡོང་དུས་ཙམ་པ་ཨ་ནི་དེས་ཕན་འགྲོ་གི་འདུག་བྱས་ཙང་ན་ཚ་ཁོའི་ཡི་གེ་ན་ཚ་དེའི་རྐྱེན་གྱིས་ན་ཚ་ཁོ་རང་དེ་གཅིག་རེད། དེ་ལ་སྨན་བཅོས་བསྟེན་སྟངས་མ་འགྲིག་ནས་ཨ་ནི་ན་ཚ་གཞན་དག་ལངས་བྱས་ནས་ཨ་ནི་ག་ལེ་ག་ལེ་ག་ལེ་ན་ཚ་གཞན་དག་ན་ཡོང་གི་འདུག་བྱས་ཙང་ག་གཅིག་ཡི་གེ་ད་མ་སྨིན་པའི་ཚ་བའི་ཁ་ཐུག་དེ་ཨ་ནི་རུས་ཟུག་རྒྱོབ་བྱེད་དུས་ཙམ་པ་ཨ་ནི་ཚ་སྨན་ཤུགས་ཆེན་པོ་རྒྱུག་མ་ཟེར་བྱས། ད་ག་ནང་བཞིན་གྱི་ང་ཚོའི་Vicks དང་གཅིག་བྱུག་བྱུག་ད་བྱས་དེ་ཚོ་གཅིག་གི་དྲི་མ་གཅིག་གི་བསིལ་པོ་ཡོད་དེ་འགྱོ་དེ་ཚོ་རིགས་འདུག་Vicks དེ་ཚོའི་ནང་ལ་ག་བུར་དང་དེ་འདྲའི་དྲི་མ་ཡོད་དུས་ཙམ་པ་ཨ་ནི་བསིལ་པོ་དེ་ཚོ་སླེབས་སོང་ན་ཨ་ནི་ཚ་བ་མ་སྨིན་པ་དེ་ཡང་བསྐྱར་སྨིན་མ་ཐུབ་བྱས། ཚ་བ་མ་སྨིན་པའི་ཁ་ཐུག་ལ་ཡང་དངོས་གནས་བྱས་ན་དྲོད་སྨན་བཏང་བྱས་ཨ་ནི་ཚ་བ་དེ་སྨིན་པོ་བཟོ་དགོས་རེད། དེ་མ་ཡིན་བྱས་ཨ་ནི་བསིལ་སྨན་དེ་འདྲ་ཐལ་སོང་ན་ཨ་ནི་ད་ལྟ་ན་ཚ་ལོག་བྱས་ནས་ད་ཕྱི་རྒྱལ་གྱི་ད་ལྟ་ཚ་སྨན་ཤུགས་ཆེན་པོ་ཟ་ཡོང་དུས་ཙམ་པ་ཨ་ནི་ད་ལྟ་ན་ཚ་འོན་ཏེ་ཆུང་ཙག་དེ་འདྲ་ཡང་མང་པོ་ན་ཡོང་འདུག་བ། བྱས་ཙང་དེ་གཅིག་བྱས། ད་ནང་བཞིན་གྱི་ཨ་ནི་སྟོང་ཚད་ཁ་ཐུག་དེ་ཡང་གཅིག་གི་ཟས་སྤྱོད་དེ་ཚོ་བསྟེན་སྟངས་ཡག་པོ་མ་ཤེས་ན་ཨ་ནི་ཡང་ན་ཚ་གཞན་དག་དཀའ་ངལ་འཕྲད་འདི་ན་ཚ་མང་པོ་ཅིག་ཡོང་འདུག་བ། བྱས་ཙང་དེ་ངེས་པར་དུ་ཡིན་གཅིག་མིན་གཅིག་ཨེམ་ཆི་ལ་ཡང་སྐད་ཆ་དྲིས་ནས་ཨ་ནི་སྨན་ཟ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་གལ་སྲིད་མ་ན་བའི་སྔོན་ལ་སྔོན་འགོག་སྨན་དེ་ཚོ་ད་ཟིན་དུ་དང་ནས་ཟེར་རོ། ང་ཚོའི་གི་ཁྲག་ཤེད་མཐོ་པོ་འདྲ་བོ་ཡོད་མཁན་ཡིན་ན་ག་པང་ཟེར་རོ། དེ་ཚོ་སྔོན་ནས་ཏིས་ཏིས་ཟ། ཨ་ནི་ཐང་དེ་ཚོ་ཏིས་བཏུང་། རིན་ཆེན་རིལ་བུ་དེ་ཚོ་སྔོན་འགོག་ཟ་ན་འགྲིག་གི་རེད། ན་ཚ་བའི་ཉིན་ཀ་དེ་ནས་ཨ་ནི་ཨེམ་ཆི་སྨན་པ་ལ་བསྟེན་བྱས་ཨ་ནི་སྨན་ག་རེ་ཟ་དགོས་འདུག་ལྟ་ན་མ་ཤོད་ཅིག་ཡང་སོ་སོ་གི་ཅིག་རིན་ཆེན་རིལ་བུ་དང་ཚ་སྨན་དང་ཐང་དང་དེ་འདྲའི་རྒྱུན་རིང་པོ་ཟ་སོང་ན་ཨ་ནི་ཚ་བ་དེ་ཚོ་ཨ་ནི་བཅོས་ཉེས་ཤོར་ནས་ན་ཚ་གཞན་དག་ན་ཡོང་འདུག་བྱས་ཙང་འདི་གཟབ་གཟབ་ཞེ་པོ་བྱེད་དགོས་གལ་ཆེན་པོ་རེད་ཤག་ཨེམ་ཆི་ལགས་ཐུགས་རྗེ་གནང་། ད་ང་ཚོས་བཅར་འདྲི་ཞུ་ཡས་ད་ག་རང་ཡིན། ཨ་ནི་ཨེམ་ཆི་ལགས་ང་ཚོ་ད་རིང་དུས་ཚོད་བཏོན་པ་འདི་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ལྷན་རྒྱས་ཚང་མ་ལགས་སོ། ཨ་ནི་ལགས། བཀྲ་ཤིས་བདེ་ལེགས་དང་། ཨ་ནི་ད་ག་ནང་བཞིན་ད་ཚང་མས་ལོག་གི་ཨ་ནི་ད་རྒྱ་གར་ནང་ལོགས་ན་ཚ་དེ་གཞི་ལྗིད་པོ་ཞེ་དྲག་ཡོད་དུས་ཙམ་པ་ཚང་མས་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་རེད། ཨ་ནི་གཅིག་གི་སྨན་པ་ལ་བསྟེན་ནས་སྨན་པ་སྨན་དེ་ཚོ་དུས་ཐོག་དུས་ཐོག་ཏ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 ག་ཟ་དགོས་དེ་གལ་ཆེན་པོ་རེད། ཐུགས་རྗེ་གནང་། ཨ་ནི་ད་རེས་དེ་གོ་སྐབས་གནང་བ་དེ་ཐུགས་རྗེ་གནང་ཞུ་ཡས་བྱས། ད་ཚང་མ་ལོག་ལ་ཡ་ཐུགས་འཇགས་བྱུང་ཡོད་ཀྱི་རེད། ད་ལྟ་ཨེམ་ཆི་ལགས་ནས་ཞིབ་ཅིང་ཕྲ་བ་མར་འགྲེལ་བརྗོད་གནང་སོང་། ད་དེ་ཚོའི་ཐོག་ལ་ཡ་ཐུགས་སྣང་གནང་ཡ་དང་། ད་དུང་མུ་མཐུད་ནས་ཨ་ནི་ཏོག་དབྱིབས་གཉན་རིམས་19གི་སྔོན་འགོག་གཙོ་བོ་ད་ལྟ་ཁ་རས་གོན་ཡ་རེད། ཨ་ནི་རྒྱུན་དུ་ལག་པ་ཡང་སེ་འཁྲུ་ཡ་རེད། ད་ག་ནང་བཞིན་གྱི་ཅིག་མི་ཚོགས་མང་ས་ལ་ཡ་འགྲོ་མ་དགོས་པ་གཙོ་འདོན་གནང་ཡ་དེ་ཚོའི་ཐོག་ལ་ཡ་ཐུགས་སྣང་ངེས་པར་དུ་གནང་རོགས་ཞུ་ཡ་ཡིན།